ཊི་ཧོལ་རེད་ཤག་ཁང་པ་རེད་ཤག་དགོན་པ་འདི་ཞིག་ཏུ་རོ། དེ་ཁང་པ། ས་ར་ཞིམ་པོ་རུ་ད་རྟག་པ་ས་ན་ཡང་བྲོ་བ་ལ་ལ། བིལ་བ་ན་ས་ལས་ཤིག་བ་འབྲེལ་བ་མི་འདུག་ལ་ར་གྲོགས་པོ་སུ་ཡིན་རོ། ཨ་ནི། Are you ready? Yo guys, welcome back to my another vlog. ད་རེས་བུན་དར་གྱི་ད་ལྟ་ཏཱ་ར་ཊེམ་པལ་འོ་དེ་ང་འགྲོ་ར། ད་ཕལ་ཆེར་ལོ་15་རྗེས་ལ་འགྲོ་གི་ཡོད། ཕལ་ཆེར་ཡིན་མ་ཐེངས་མ་ཞིག་འགྲོ་ཡོད། རོགས་པ་ཅིག་གི་ཆང་ས་འདུག་ཡ། དེ་ནི་མ་ད་མ་འགྲོ་ཅིག་ད་ལོ་15་ཕལ་ཆེར་ཁ་ཐོན་གྱི་འདུག་ད། ཡ་ཡ་ད་འགྲོ་འོ་ར། ཨ་ནི་ཕ་གི་གི་བརྙན་ཐུང་ཞིག་རྒྱག་འོ་ད་རེས། ཕ་གི་དགོན་པ་སྟོན་ངེས་ར། 500 बात हो गई। चलो गाइस, पहले तेल डालना पड़ेगा। HP103 है भाई इसका, 1 लीटर का 103। ལི་ཊར་གཅིག་ལ་103། HP ཡ་འདི་གི་སང་མོ་དེ་སུ་པར་བའིག་ན་ལུག་རུང་ཅི་ཡོ། མ་གོ་ཡག་ག་དེ་འདི་ན། ནོ་ཡ་ལགས་སོ། ད་ང་དེ་ལས་སུ་ར་ཨ་ནི་པ་རུ་པ་རུ་རྒྱ་སྐྱེད་པའི་ཤོར་ཁུ་དུ་ར་དེ་ངེད་ལ་མང་པོ་ཞིག་ཏུ་ཡ་རྒྱ་སྐྱེད་རྒྱ་དུ་ར་པ་རུ་ལ་དེ་ཁ་ན་ཡ་ཏིས་ཏིས་རྒྱ་སྐྱེད་པའི་ཤོར་ཁུ་དུ་ནི་གོང་ལ་ཡ་ར་ཡ་ད་ང་དེ་ཏཱ་ར་ཊེམ་པལ་དེ་ལས་སུ་ར་ད་དེ་ནི་ཡ་འགྲོ་གོ་ད་ནི་དེ་རའིཊ་སའིཌ་ནས་རེད། ད་ང་དེ་ལོ་མང་པོ་ཞིག་འགྲོ་གི་ཡོད། ད་ག་འདྲ་ཡོང་ངོ་ཟེར་སྟོན་ཡོང་ར། ཁྱེད་ཚོ་ལ་ཡ་ཁྱེད་ཚོ་ཡང་མ་ཐང་གི་དེ་གི་བན་ལྟ་ཡ་ར་ཁ་ཅིག་བར་དུ་མོ་ཊ་དེ། གེ་ཊི་དེ་དོ། ལགས་སོ། མོ་ཊ་དེ་ག་འདི་བཀག་ཞིག་ད་འདི་གང་ཡོད་རེད། རམ་པ། ག་དེ་དོ། ད་ཁང་པ་ཀོ་མུ་ནི་ཊི་ཧོལ་རེད་ཤག་ཁང་པ་རེད་ཤག་ད་དུ་སྟེ་ག་ལ་ད་འགྲོ་ས་ཡོད་འགྲོ་དོ། དེ་བར་སློབ་གྲྭ་རེད་ས་ད། अच्छा, यही था क्या? हाँ? रास्ता नहीं है यहाँ से? आगे वो रास्ता नहीं है। अच्छा, बस यही था क्या? མོ་ན་སི་ཊི་ནང་ལོགས་ཤིག་ཐོན་ཐོན་ར་ད་ཡིན་ཟེར། ད་དེ་རྙིང་པ་ག་ཚོད་མི་ཐང་ང་དྲན་པ་སིང་མི་འདུག་ར། ཡིན་ནའི་ང་ལོ་15་སྔོན་དེ་བ་སླེབས་མྱོང་ཡོད་དེ་ཡ། རོགས་པ་ཆང་ས་ག་ལ། ཡ་ལ་ས་དེ་མ་ཤི་ཏང་། དགོང་ཇ་ག་ཤེས་ཆོར་ཤེས་དེ་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ལས་ཁམས་པ་སོ་སའི་ཊི་ག་ཇི་ལྟར་ཀོ་མུ་ནི་ཊི་ག་ཇི་ལྟར་ཁམས་པ་དེ། དེ་ཡུ་ཡིན་དགོང་ཇ་ག་ཤེས། ནི་བྱས་མི་འདུག་ར། ནི་དགོང་ཇ་ག་ཤེས་དེ་ནི་ད་འདུག་སིན་ཏིས་སྟོན་ར། ཁམས་པ་འདི་ཞིག་ཏུ་ར། དེ་ཁམས་པ་ག་ཅི་བྱས། ཁམས་པ་མི་སྟེ་རྒྱ་ཁམས་པ་ཡིན་ཟེར། ཁམས་པ་ཞིག་འདི་རུ་ཞིག་ཏུ་ཁམས་པ། དེ་མ་ད་ང་ལོ་15་སའི་དྲན་པ་སི་དེར་ཆང་ས་རུ་རིང་དུ་ཡ་དེ་སྤང་ཤིང་དུ་ཚུར་སོང་། ཡ། ཏན་ཏུ་རེ་ཞིག་ཡ་ཡ་ནི། དེ་ཅི་ནི་ཊའི་མིང་འདུག་གེ་ཁྲིམས་འདུག་ར། སུ་ཡ། ཊའི་མིང་འདུག་གེ་ཁྲིམས་དེ་ནི་ཧ་གོ་མ་ར། ཨོ་ཡ་ལགས་སོ་ནི། ཡ་ལང་ཀ་གཞན་པ་ནི་ནི་ང་ཧ་མ་སུ་ར། ལྟ་བ་དང་མི་རེ་ཡ་ཡ། ཀོ་ར་སུ་ར། ཡ་གའི་སི། དགོན་པ་དམ་དེ་སྒོ་རྒྱག་ཤི་ར་དེ་དགོང་ཇ་རྒྱག་ཤ། ཨ་ནི་ཇི་ལྟ་མི་འདུག་ར། ད་དེ་ནི་མ་ཐོན་འགྲོ་ར་མ། So what's up, what's up? སུ་རེད་དེ་སུ་རེད་སུ་རེད་དེ། What's up? ཡ་ཧ་ལོ། ད་འདི་ང་ཚོ་མེ་ཇར་སཱབ། མེ་ཇར་སཱབ་ཀྱི་ཤོབ་རེད་འདི། འདི་ནང་ལོགས་དེ། བཀའ་དྲིན་ཆེ་ཡར་ཆོར་ལེ་ཌིས་རེད་ནི་ཁྱེད་ཚོ་གོ་འདི་ལེ་ཌིས་ཀྱི་ཅ་ལག་ཉོ་བ་ཡིན་ན་འགྲོ་ད་ལེ། ཅི་ང་ཚོ་ཡང་བོད་ཀྱི་བའི་གི་རེད། ལགས་སོ། ཡ་ལགས་སོ་ནི། ལགས་སོ། ཨ་ནི་རིག་འཛིན་ལགས་ཀྱི་གཟིགས་མོ་གཟིགས་མཁན་ཚང་མ་ལ་རོ། ཨ་ནི་ཞུ་ཡས་ཅིག་ཡོད། ཨ་ནི་རིག་འཛིན་ལགས་ལ་ཨ་ནི་ཆ་ སབ་སི་ཀ་རའིབ་དང་ཀོ་མེན་ཊི་ག་རེ་ཐོག་ནས་ཨ་ནི་ག་རེ་གང་ཡང་ཡང་དགའ་དགའ་གང་ཡང་ཡང་ཅིག་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། བཀའ་དྲིན་ཆེ། ལགས་སོ། ཡ་ཞུ་བ། ཡ་ད་ཡང་རྒྱུན་རིང་པོ་ཅིག་ལ་བོད་པ་མར་ཀེ་ཊི་སླེབས་ད་ཡང་། འདུག་ཕྱིན་ད་འདི་སྤྲད་འོང་རོགས། ནི་ཚོང་ག་འདྲ་ད། ད་ལོ་བདེ་ཤེར་མེ་ལ་ག་འདྲ་བྱུང་། ཨོ་ཙི། ཡ་ད་བདེ་ཤེར་མེ་ལ་ཚོང་ཡག་པོ་འདུག་བྱུང་ཡོད་ས་ཚང་མ་མ། ཨེ་མ་ཏིང་ཏིང་བྱུང་ཨ་འདི། དེ་ནས་པད་སྐོར་དེ་ནས་སི་ཛན་བི་ཟི་ཤ། ཨ་ནི་ཨ་འདི་དེའུ། ཚོང་ཨ་འདི་རུ། ཨ་ནི་བི་ཟི་ལྟ་བུ་ཕོན་ན། ཨེ་བུ་མོ་དེ་ན། ཨ་ནི་བི་ཟི་དེ་ཕོན། ཨ་མ་དུ། ཇེ་ཀེ་ཊི་དེ་འདི་ག་འདི་ག་བ་རེད་ཞོར་མོ། ཇེ་ཀེ་ཊི་དེ་འདི་ག་བ་རེད་དོ། ང་ཚོ་རེད། ཡོ་རེད། འདི་སྔོན་མ་ལོ་ལ་ཡོད་རེད་ད། ལྡི་ལི་ལ་ཡོད་རེད། ལྡི་ལི་ཡག་པོ་འདི། ཡ་དུ་ཕྱིན། ཀོ་རན་ཕོ་སར་གོ་ཀོ་རན་ཕོ་སར། ཡ་ནི་མ་འདུག་སོང་། ཁར་ཆི་སོ་གོ། ཁར་ཆི་སོ་ན་ཀོ་པོ་ལུན། ད་ཚ་བོ་དེ་ཁ་ན་ལུན་ད་ད། ཚ་བོ་དེ་ཁ་ན་ལུན། ཨ་འདི་བྱེ་མ་མ་སྟོན་ཁ་ན་མ་སྟོན། ཁ་ན་ལུན་ཡ་མ་རེད། ཨ་འདི་ཤོད་མ་རེད། ཨོ་བ་ཨོ་མ་ཤོད། ཨོ་མ་ཤོད། ཨ་ནི་དེ། ད་ལྟ་ཕ་གིར་འགྲོ་ཨ་དབྱངས་ཅན་གྱི་ལ་ཕིང་སྟོན་ར། ཡ་काजी भाई यार, मिस you यार। दे, हाँ, मिस कर रहे हैं काजी भाई को ही। बहुत ज्यादा। बहुत ज्यादा। अच्छा। हाँ, काजी भाई देखो, अपना फ्रेंड लोग है भाई यहाँ पे। या, ओके गाइस, फिर ཡ། ཁེ། ལ་ཕིང་། ད་ལ་ཕིང་སྟོན་ད་རྒྱ་གར་དང་ཧིན་དི་གཉིས་མིག་སི་ཡོད་འདུག་ལོ་བོད་སྐད་དགོངས་དག་ལས། ལ་ཕིང་། ཨ་འདི་ང་ཚོ་ཨ་ཅི་ལ། ཨ་མ་འགྲོ་ས། གོ་འགྲོ་ས། ང་རོགས་པ་ཅིག་རོགས་པ་པད་མ་རོགས་པ། མ་ལ་ང་ལ་ལ་ཕིང་སུ་བི་ག་ཅི་ཟེར་ན། ཧེ་ལོ་སུ་བི་ག་ཟེར་ན། ལ་ཕིང་འདུག་ཨ་སུ་བི་ག་ཅི། ཡ་ད་ལྟར་ལ་ཕིང་། མཚམས་མཚམས་སར་ཞིམ་པོ་རུ་ད་རྟག་པ་ས་ན་ཡང་བྲོ་བ་ལ་ལས་ཅོ། ཨ་ནི་ཚང་མར་དགོངས་དག་ལ་ཡ་ར་བུན་དར་གྱི་དོན་དུ་ཏཱ་ར་མོ་ན་སི་འགྲོ་འབའ། ཀྱི་སྒོ་རྒྱག་ཤག་བྱས་འདུག་སྒོ་རྒྱག་ཤག་ལེ། འདི་ཡ་མ་ཀོ་རོ་ཀོ་ཡིན་པ་ཐབས་ཤེས་ཆེ། ཨ་མི་འདུག་ཅན་སྐོར། ཞིག་པ་ཡིན་ན་ངས་སྟོན་སོང་ས་རྗེས་མ་ཡང་དུས་ཚོད་རག་ན་ངས་མི་ཁྱེད་ཚོ་སྟོན་དགོས། ལགས་སོ། ཨ་ནི་སང་ཉིན་གཟའ་ཉི་མ་རེད། ཨ་ནི་གཟའ་ཉི་མ་ཡང་གཅིག་གི་ཌི་མན་ཌི་དེ་ས་ན་གར་ཕྱོགས་དེ་ནས་ཡང་མ་ན་ལི་བུ་སྟོན་ར་བྱེད་དེ་ས་ན་གར་ཕྱོགས་ནས་ང་མ་དེ་མ་ན་ལི་ཕྱོགས་ག་ཅིག་བི་ཌིའོ་དེ་བཟོས་རོགས་སྟོན་འོང་རོགས། ཨ་ནི་ཡ་ཡ་འོ་ལགས་སོ། हाँ जी, जिसमें अभी खाना वो कम। आपको लाफिंग कैसा लग रहा है? बहुत अच्छा है। काफ़ी टाइम से खा रहे हैं आप? तो खाते रहते हैं। खाते रहते हैं? डेली खाते हैं? डेली तो नहीं। कभी कभी। अच्छा, ठीक। आप भी खाते ना? नहीं खाते क्यों? मैं नहीं खाती मिर्च। मिर्च नहीं खाते? तो बिना मिर्च के खाना चाहिए ना। नहीं। क्यों? ཡ་ད་རེས་ཨ་ཅག་ཡང་ཅན་མི་འདུག་ར། ཨ་ཅག་ཡང་ཅན་ཡང་ཕྱི་ལོགས་གནས་སྐོར་འགྲོ་ཤག་ཨ་འདི། ཨ་འདི་འདུག་ལེ། ཨ་འདི་བུམ་འདུག་ལེ། ཡ་ཡ་ཨོ་ཀེ། ནུ་ཕར་འགྲོ། ཨ་འདི་འདི་ཟུར་འདི། ཡོ་ཡོ་ཝ་ཊི་ཨབ་མ་རེད། རེད་རེད། ད་ཚོང་དེ་ཤེས་ར་ཚོང་ག་འདྲ་བྱུང་སོང་བ་ཅི་ལ་ར། ཚོང་ཡག་པོ་བྱུང་། དེ་ཤེས་ར་ཡག་པོ་འདུག་ཨོ་ད་ལོ་ད་མི་འོང་འདུག་ད་ལོ་ད་མི་དཔེ་མང་པོ་འདུག་ད་ཨ་ཅག་ཨ་མོ། རོ་ཟེ། འདི་ལ་ནི་དུས་ཚོད་འདི་ར་བ་ན་འདི་སྒོ་འདི་ནི་ཀོན་ཊེག་ཆེ་རོགས་ང་ཅིག་ངའི་བི་ཌིའོ་ངས་ཡག་པོ་ཞིག་བཟོ་རོགས་འདི་སྒོ་ཅིག་ཡིན་ན། ལགས་སོ། ཨ་ནི་དེ་ག་རང་ཡིན། ད་དང་པོ་ཕར་འགྲོ། ཨ་ནི་ཉོ་ཆ་ཞིག་རྒྱག་ཚུར་ལས་ཡུ་ཊུབ་ཆེ་ནལ་སྟེང་གསར་པ་ཡིན་པ་ཁ་ཆེ་རེད། འཛུལ་ཞུགས་ཡིན་གཅིག་མིན་གཅིག་གནང་རོགས་བྱེད་རོགས། ཨ་ནི་དགའ་རྟགས་འདི་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད་ལོ། ལགས་སོ། འོ་ཡ་མི་ཤེས་དེ་ས་ས་ད། ཡོ་གའི་སི་ད་ང་དེ། ཝ་སུན་དྷ་ར་ཝ་སུན་དྷ་ར་ལས་སེ་ར། ང་ཚོ་ཆུང་ཆུང་དེ་རྩེད་མོ་རྩེ་དཔེ་མོ་ལི་ཡོད། དེ་ནང་ལ་གྷ་རའུན་ཌི་ལ་རྩེད་མོ་རྩེ་ཡོད། ད་དེ་ན་མི་འདུག་ཀོ་ལ་སོང་མང་ཞིག་དེ་དེ་སི་ཏོ་ཧོ། ཨ་ནི་དེ་གུར་དུ་ཝར། དེ་སྦག་སྦག་དཀར་པོ་དེ་ཧ་གོ་ངོ་ཤེས་ཀྱི་ཡོད། སྦག་སྦག་དཀར་པོ་ག་རེ་སྦག་སྦག་དཀར་པོ་ཧ་གོ་ཡོད། དེ་མི་ཊར་བན་དེ་ནས་སྦག་སྦག་དཀར་པོ་དེ། ཡ་ལ་སོ་འདི་པེ་ཊྲོལ་པམ་རྙིང་པ་ཁྱོད་ཚོ་གལ་སྲིད་དེའི་ལམ་ཁར་ཡོང་བ་འདི་རྙིང་པ་ཅིག་ཡོད་དེ་ལ་ཡོད། པེ་ཊྲོལ་པམ་རྙིང་དེར་སྣུམ་མ་བླུགས་ལོ། སྦག་སྦག་དང་མོ་ཊ་ནང་བླུགས་ན་མེ་སིན་གྱི་རེད་ད། དེ་པེ་ཊྲོལ་པམ་ཡོད་རྙིང་པར། ག་ཅི་ཆུ་ཡོད་ཆུ་མིག་ས་ཡོད་དེ་འདིར་ས་བ་ནི་ཡོད་འོང་ཞིང་ད་དེ་རིང་བ་སུན་དུ་རུ་ནང་ལ་འགྲོ་དགོས་རོ། ཨ་འདུག་བཞིན་འགྲོ། और जी क्या हाल है जी? बढ़िया। हाँ जी। चलो, चलो। ऐसे देख सुनो, ऐसे चलाओ। ཡ་ཨ་ནི་ལྟ་བུ་དེ་མ་རོ་ཉོབ་ཆ་ཤ་རོ་ལ། ཨུས་ལེ་དང་པོ་ལ་འདི་འདི་ལག་པ་འཇུ་ས་འདི་ཡེ་ཁྱི་ལོ། ཡ་ཡ། ད་དང་པོ་ག་རེ་ཉོས་རེད། སྣུམ་ཞིག་ཉོ། སྣུམ་པའི་ཚོགས་ཤིག་རོ། ཨེ་མ་ང་འདི་སྣུམ་ཟ་རྒྱུ། འདི་སྣུམ་འདི་ལོ་ག་ཚོད་གཉིས་གསུམ་ཟིན་ག་འདི་རང་ཟ་རྒྱུ་ཡོད་སྣུམ་རོ། ཨོ་ལིབ་ཨོ་ཡིལ་རེད། ཨོ་ལིབ་ཨོ་ཡིལ། ད་དེང་སང་ཕྱིས་སུ་རྗེས་ལ་ནི་ང་སྣུམ་གཞན་པ་ཞིག་ཟ་ཡོད། སོ་ཡ་སྣུམ་ཡག་ག་ཅིག་ཡོད་རེད་གོ་རེད་ཟེར། ཨེག་ཊིབ་ཧེལ་ཐི་འདི་འདི་འདི་སྣུམ་འདི་ཡག་པོ་འདུག་བི་ཊ་མིན་ཌི་ཚང་མ་ཡོད། འདི་འདི་ཉོ་རོ། སྣུམ་པའི་ཚོགས་སུ། ཨ་ནི་ཞོར་ལ་ད་ལྟ་ཨོ་ཊསི། ཀུ་ཀར་ཨོ་ཊསི། ཀུ་ཀར་ཨོ་ཊསི། རོ་སིག་སི་ར། དེ་ངས་བེག་ཨབ་ཏུ་ཡོད་ཀུ་ཀར་ཨོ་ཊསི། གཞན་པ་པོབ་ཀོར་ནོ་མཚམས་མཚམས། མཚམས་མཚམས་དགོང་དག་དེ་བ་ལ་འདི་ཏིས་དོ་བོ་ཏིས་ཏོ་སི་ཟོན་ཏིས་ས་ར་ཞིམ་པོ་འདུག་ཞོར་ད་ཤོར་ཀ་ཚོས་རོ། ཨ་ནི་དེ་ནས་ཕེ་སི་ཝོ་ཤི་ད་ཉོ། དེ་ནས་ཀོ་ཧྥི་ད་ང་ཡོད། ཀོ་ཧྥི་ད་ཉོས་པ་ག་ས་ར། ཨ་ནི་གཞན་པ་ཕེ་སི་ཝོ་ཤི། ཕེ་སི་ཝོ་ཤི་ཁོད། ཕེ་སི་ཝོ་ཤི་ང་དེ་ཆུ་ཡོད་ད་ཛོ་རོ་འདུག་ད་དེ་ཉོས་ཤོག་རོ། ཕེ་སི་ཝོ་ཤི། སྐྱེ་བའི་མང་ཞིག་ཉོས་བསམ་པ་འདི་ངེད་ལ། ཨ་ནི། ཧོ་ཤམ་པུ་ཉོ་ཡ་ཤམ་པུ། ཤམ་པུ་ཌབ་ཀྱི་ཆུ་ཡོད་ཨ། ཌབ་ཀྱི་ཤམ་པུ་ཡ་མོ་རོ་གསར་པ་ཉོ་ར། ནམ་རྒྱུན་ང་འདི་ཆུ་ཡོད་ཡ་རོ་ད་ཡང་ད་ལྟ་ཅིག་ཌི་ཛའིན་ཅན་ཆུ། ཧེར་ཕོལ་རེ་སི་ཀིའུ། དེ་ཧེར་ཕོལ་བྱེད་དང་ང་ཚོ་དེ་སོང་ཕྱིན་ངས་ཧེར་ཕོལ་བྱེད་དང་། ཧེར་ཕོལ་དེ་བྱས་ནས་ཀོན་ཌི་ཤི་ནར་གོ་ཐོ། སྨན་ཅིག་བི་ཡོ་སུ་སྨན་ང་དཀར་པོ་ཆུ་ཡོ། ད་ཚང་མ་ཕྲུ་གུ་དུ་དེ་ཡོ། ཇེལ་ཕི་རི་ཇེལ་ཅི་ར་སྔོན་པོ་དོན་ཡོད་ཅོ། སན་སི་རེ་བེད་ཝའིཊ་ཕི་རི་ཇེལ། དཀར་པོ་དང་དཀར་པོ་དཀར་པོ་འདི་གསར་པ་འདི་ཡིན་སམ། སན་སི་རེ། ཨོ་རེད། རོ་སི་ལ་ཡང་ང་འདི་ཉོ་གོ་རོ་ཆེན་པོ་ཅིག་རོ་སི་ལ་ང་བི་སི་ཀིཊ་ཉོ་གོ་རེད་ལེ། ཡེ་འདི་ཁོ་ཚང་ས་ཁྲུས་ཏིག་ཡོ་བི་སི་ཀིཊ་ཤེ། གཅིག་དེ་དྲན་པ་ཅིག་བྱས་ང་ནེ་ཕིན་ཉོ། ནེ་ཕིན། ནེ་ཕིན་ནས་ཁ་ར་འོར་ཏི། बढ़िया। आप सुनाइए। बस बढ़िया। ཨ་ཤ་ཉོས་བསམ་པ་ནམ་རྒྱུན་ཡང་འདི་ཡོད་ས་ཀྱི་པ་སི་ཏ་འདི་གི་ད་དགོང་དག་ཡོ། ཌི་ནར་ལ་ཡོ། ད་གཞན་ས་དཔེ་ཉུང་བར་བཏང་། དེ་ཤེས་ར་ཟས་མེད་ལེགས་དོ་ལ་ཡ་དེ་ད་ངས་ཧང་བ་སོ་ཡ་ནི་ངས་དཔེ་ཉུང་བར་བཏང་རོ། དེ་ངས་ཌའེཊ་མང་ཤེས་ཕྱིན་པ་ཨ་ནི། འདུག་སེ་ད། ད་དེ་རིང་ཉོབ་ཅི། Sugar free, sugar free, sugar free. Sugar free. ང་ལ་དགོས་ཡ་ཤུ་གར་ཕི་རི་ཅིག་ཡོད་རུང་དེ་ར་མ་ཟེར། ཨེ་མ་འདི་ཞུ་ཟེར་ཡོད་ཤུ་གར་ཕི་རི། ཅི་ཟེར་ཡ་འཛམ་ཤམ་པ། ཤུ་གར་ཕི་རི་ད་ལྟ་ག་ན་ག་ཅིག་ལི། འོན་ཟེར་ག་ན་ག་ཅིག་ད། པེ་ཀེཊ་ནས་དགོས་ཕྱིར་འོ་དེ་མི་འདུག་རོ། ད་འདི་ཚོང་ཁང་གཞན་པ་ཞིག་ཉོས་ཤག་འོ་ར་འདི་ཡར་འགྲོ་ཨ་བི་ཤེག་ཟེར་ཡོད་ཟེར། ཡ་ཡ། कितना हो गया? 2000 तो हो गया। 2000 तो हो गया नहीं। ལགས་སོ། ཨ་འདི་ནི་ཤ་ཁང་འགྲོ་དགོས་ར། ཤ་ཉོ་དགོས་ར་རོ་སི་ལ། ཨ་འདི་རྗེས་ལ་ནང་འགྲོ་བི་ཌིའོ་ཨེ་ཌི་ཊིང་བྱེད་དགོས་ར། ཡ་ཡ་མ་རེད། गाइस, बिल बना 1706। ओके गाइस, चलो फिर मीट मिली मिली बोल रहा है, मीट मार्केट जाना रोजी को, कितनी लेना है, कितनी खाना लेना रोजी को यार, कसम से। चलो ठीक है। ठीक है। शुगर फ्री चीनी हाँ। खत्म है यार। ऐसा मत बोल यार। ये देंगे हम आपको ये वाला। फ्री क्यों नहीं आ रहा यार? कल आएगा। कल आएगा पक्का। चल ठीक है। शुगर फ्री क्यों नहीं आ रहा है? शुगर फ्री क्यों नहीं आ रहा है? वो पता नहीं यार, पीछे शॉर्टेज है उसका, आ ही नहीं रहा है। चल चल। बैठ यार। बस चलते। चलो यार, यहाँ पे नहीं मिला। गाइस, ད་ནང་སླེབས་ཚར་ར། ཐང་ཅིག་ཆོར་ཊ་ར་ཕིག་དེ་ཚ་ཊ་ར་ཕིག་དེ་འདྲ་མང་པོ་འདུག་གོ་ཅི་སུ་པེ། ཡ་ཡ་ཨ་ནི་ད་སྐྲ་ལོན་པ་ནི་གོ་སྐྲ་བསྡམས་འདི་ར་ལྕགས་ཚང་པོ་རེད་ཤག་ཡ་ཡ་ཨ་ནི་དེ་ད་རེས་ཀྱི་བརྙན་ཐུང་དེ་ག་རང་ཡིན་ར། ཨ་ནི་བུན་ད་འགྲོ་ནི་བུ་གི་ཏཱ་ར་མོ་ན་སི་རི་ག་རེ་འོན་ཏེ་ནི་སྒོ་རྒྱག་འདུག་ཨ་ནི་བྱས་མི་འདུག་ལགས་སོ། ཨ་ནི་ཚང་མ་ད་རེས་ཀྱི་བརྙན་ཐུང་དེ་ནི་སྤྲོ་བོ་ཡོང་བའི་རེ་བ་ཡོད་ར། ལགས་སོ། ཨ་ནི་ཚང་མ་ནི་དགོངས་པ་རྒྱུན་ནས་མ་སོང་རོགས་ཞུ་ར། ཨ་ནི་སང་ཉིན་གྱི་བརྙན་ཐུང་ནང་ཡང་མགྱོགས་པོ་མཇལ་འོ་ར། གཟའ་ཉི་མ་རེད། ཨ་ནི་གཅིག་གིས་ད་ལྟ་ཀ་མེན་ནང་ལ་ལ་ཞིག་ར་དང་གོ་ག་བརྙན་ཐུང་ནང་ལ། བུན་དར་གཞིས་ཆགས་ཀྱི་ཡོད། ད་ལྟ་ངའི་ཕུཊ་བོལ་གྷ་རའུན་ཌི་སྐོར་ལ་ངས་གཅིག་ལབ་སོང་། གཅིག་གི་ཀ་མེན་ནང་ལབ་འདུག་ར། ཨ་ནི་ཨའི་ཌི་ཨའི་ཌི་དེ་ག་བོ་ཞིག་འདུག་པར་དང་ག་བོ་ཞིག་འདུག་ར། དེ་འདིར་བྱས་ཉིས་སྟོང་ད་ལྟ་གསར་པ་བཟོས་ཚར་ཟེར་ཤག་ཇི་མེལ་ཡོད། འོ་འདི་གཅིག་གི་མེ་སེ་ཇི་སླེབས་སོང་། ང་ལ་ག་ལབ་སོང་ལབ་ན། ང་big fan vlog vlog big fan ག་རེ་གཅིག་ཤག་ཝ་གེ་ར་ཝ་གེ་ར་ཡོད། ཨ་ནི་ཕུཊ་བོལ་གྷ་རའུན་ཌི་དེ་ལ་དེ་ག་རེ་གཞིས་ཆགས་ཀྱི་ད་ཁང་པ་རུ་བཟོས་པ་ན་སྟོང་པ་འདུག་ཨ་ནི་ཝེསྟ་མ་ཆགས་ཀྱི་ཁང་པ་རུ་བཟོས་པ་ན། དེ་ལ་མི་ད་ལྟ་ཁང་པ་མེད་མཁན་དེ་འདྲ་ལ་ཡང་ཕན་ཞིག་ཐོགས་སམ་ངས་འདྲ་ག་སོ་ལ་ཤམ་པ། འོན་ཏེ་གི་ལ་ལན་འདུག་སྐྱ་ཟེར་ཁོ་ཡོད། ཨ་ནི་ཕུཊ་བོལ་གྷ་རའུན་ཌི་ད་ཇེ་ལེས་མ་ཤི་འགྲོ་སུ་ཡོད། འདི་འགྲོ་ཇེ་ལེས་ཤི་བ་འདྲ་མི་འདུག་ལ་ཡ་ར་གྲོགས་པོ་སུ་ཡིན་རོ། ཨ་ནི་ངའི་སེམས་པ་ན་ག་རེ་བསམ་པ་དེ་ངས་ལ་ཡ་རོ། འདི་ལག་ལེན་བསྟར་མ་དེ་གཞུང་གི་ལས་ཀ་ར་མ་ཤི། དེ་ངའི་གི་ལ་ནི་མི་དེ་ནམ་ས་ཁོང་ཚོ་དེ་ལ་ནི་ཁང་པ་རྒྱག་ཡ་དེ་ནི་བྱེད་མོ་རོ། དེ་ཁོ་རང་ཚོ་འཆར་གཞི་བསྟར་རོ། དེ་ལ་ས་སྟོང་པ་དེ་བཞག་ནི་དེ་ཕན་ཐོགས་ས་རེད་ཡ། འདི་ག་ལ་ཡང་ཁང་པ་ཅིག་རྒྱག་པ་ན་ཡང་བོད་པ་མི་གཞན་པ་ཁང་པ་མེད་མཁན་ལ་ཕན་ཐོགས་ས་རེད། འདི་ས་ང་རང་བསམ་དོན་ན་ཁོ་ར་འོ་འདི་ངས་ལབ་རོ། ཨ་ནི་དེ་འདྲ་མང་པོ་སླེབས་རོ། ཀ་མེན་ཁ་ཤས་ཁྱད་མཚར་སླེབས་རོ། ཨའི་ཌི་ཅི་མེད་མཁན་དེ་འདྲ་ཡོད། རྫུན་མ་རོ་དེ་འདྲ། I don't care ལབ་རོ། ང་ན་མོ་ར་ནི་ངས་ཁ་ཅིག་རེ་རི་མུབ་བཏང་གི་རེད་ད། ངེད་ཀྱི་ཅེ་ནལ་ནང་འདི་ཁྱོད་མཐོང་གི་མ་རེད། ཀ་མེན་བྲིས་འདུག་ཀ་མེན་ཁྱད་མཚར་དེ་འདྲ་ཅིག་ཡ་དུས་ཚོད་མ་འཁྱོལ་གི་འདུག་ང་ལ་ཁྱེད་ཀྱིས་ཁྱེད་ཡོང་མི་འདུག་ར། ཀ་མེན་ག་འདྲ་ངོ་ཁ་དྲན་རོ། ཨ་ནི་ངེད་ཀྱི་ནི་ཤར་ཀ་རི་མུབ་བྱེད་ཤེས་ཀྱི་ར། ངེད་ཀྱི་ཅེ་ནལ་མཐོང་གི་མ་རེད། ངའི་ཅེ་ནལ་ཁོ་རང་ནི་མི་འདྲ་བི་ལོག་བཏང་ཤེས་ཀྱི་རེད་པས། རི་མུབ་བྱེད་ཀྱི་རེད་མ་རེད། འོ་ཅང་ཁྱད་པར་སྤུ་ཙམ་འདུག་འོ་འདི་ལས་ར། ལགས་སོ། དེ་རིང་སྐད་ཆ་མང་པོ་བྱས། དེ་རིང་བརྙན་ཐུང་དེ་ག་རང་ཡིན། ཡ་ཡ་ཨ་ནི་ཚང་མ་ལ་སྤྲོ་བོ་ཡོང་ན་ནི། དགའ་རྟགས་དེ་ཡིན་གཅིག་མིན་གཅིག་ར་བྱེད། ཨ་ནི་གསར་པ་ཡིན་པ་ན་འཛུལ་ཞུགས་བྱེད་རོགས་བྱེད་ར་ཡིན་གཅིག་མིན་གཅིག་ཨ་ནི་གཞན་པ་ཁྱེད་རང་ཚོ་འདོད་པ་རེད། ལགས་སོ། ཨ་ནི་སང་ཉིན་ཡི་བརྙན་ཐུང་ནང་མགྱོགས་པོ་མཇལ་ཆོག་འོ་ཡ་ཐུགས་རྗེ་ཆེ་གནང་། ལྟད་མོ་གཟིགས་མཁན་ཚང་མ་ལ་མ་རེད། ཧ་ལོ་རེད། ཡོ་ཤི་ད།